ཨའོ། དུས་གསུམ་གྱི་རྟོག་པས་མ་བསླད་པའི་ད་ལྟའི་ཤེས་པ་རྗེན་པ། སྒོམ་ཞེས་འཛིན་བློས་མ་བཅིངས་ཤིང་། མ་སྒོམ་ཞེས་ཉམས་སུ་མ་ཤོར། རང་བབས་རྗེན་པར་སྐྱོང་བ་འདི། རྫོགས་པ་ཆེན་པོའི་ཉམས་ལེན། དེ་ཚེ་རྣམ་རྟོག་ཅི་ཤར་ཡང་། བཟང་ངན་གྱི་སྤང་བྱ་མེད། ངོ་ཤེས་ཙམ་གྱིས་རང་སར་གྲོལ། ཤར་གྲོལ་འདི་ལམ་གྱི་གནད་དུ། ཉམས་གང་ཤར་ཞིག་ལ་ཁྲིགས་སེ་བོར། གཏད་མེད་ཞིག་པོ་བློ་རེད། བློ་འདིའི་འདུན་མ་ད་ལྟ་ཟིན། ཆོས་རྣམ་གྲངས་མང་པོས་ཅི་ཞིག་བྱ། ཀུན་ཏུ་བཟང་པོ་རང་ལས་རྙེད། དོན་འདི་ཉིད་ཐུགས་ཀྱི་དབུས་སུ་ལྡན། ཞེས་མ་ཧཱ་སུ་ཁའི་གསོལ་འདེབས། འཇིགས་བྲལ་ཡེ་ཤེས་རྡོ་རྗེའི།